གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་དེ། སྤྱིའི་ལས་རིམ་ཨང་196པ་དེ་དངོས་སུ་ངོ་སྤྲོད་ཞུ་རྒྱུ་དང་། ཐོག་མར་ལས་རིམ་དེ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་24དང་། ཕྱི་ལོ་2022ལོའི་ཕྱི་ཟླ་12པའི་ཚེས་17རེས་གཟའ་སྤེན་པ་རེད། ཐེངས་འདིའི་སྤྱི་ཚོགས་དཔྱད་བརྗོད་ཀྱི་དམིགས་བསལ་ལེ་ཚན་ནང་། བོད་མི་མང་གི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ནས། བོད་དང་རྒྱ་གར་གྱི་ས་མཚམས་ངོས་འཛིན་སྐོར་རྒྱ་གར་གྱི་གསར་འགོད་པའི་དྲི་བར་བཀའ་ལན་གནང་བ་བོད་བསྒྱུར་ཞུས་པ་གཅིག་དང་། བོད་མི་མང་མདོ་སྟོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་ནས། བཙན་བྱོལ་བོད་མི་ནང་འཁྲུག་དེ་རྒྱ་གཞུང་གི་ཁེ་ཕན་ཆེན་པོ་ཞིག་ཡིན་ཞེས་སྡུག་གཏམ་ཡིག་ཐོག་ཏུ་ཕབ་པ་ངོ་སྤྲོད་ཞུ་རྒྱུ་ཡིན་པས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། Joining me now is a very special guest. Dr. Lobsang Sangay is the first Sikyong, former president of the Tibetan government in exile. Appreciate your joining us, Dr. Sangay. I want to ask you, བོད་མི་མང་གི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་ཕྱི་ལོ་2022ལོའི་ཕྱི་ཟླ་12པའི་ཚེས་14ཡི་དགོང་མོར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྲགས་ཅན་དེ་རིང་གི་རྒྱ་གར། དབྱིན་སྐད་དུ་India Today་ཞེས་པའི་བཅར་འདྲི་དང་ལེན་གནང་པའི་ནང་དོན། བོད་མདོ་སྨད་ཀྱི་ལོ་ཙཱ་བ་དང་སྤྱི་ཚོགས་ཉམས་ཞིབ་པ། བོད་ཀྱི་མང་གཙོ་ཉམས་པ་སླར་གསོ་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་ཚོགས་གཙོ་ཨ་ནུ་ཐང་བསོད་ནམས་མཆོག་ནས་དབྱིན་སྐད་ནས་བོད་སྐད་དུ་ཕབ་བསྒྱུར་གནང་པ་དེ་ངོ་སྤྲོད་ཞུ་གི་ཡིན། གསར་འགོད་པའི་དྲི་བ་དེ། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ནང་རྒྱ་ནག་གི་དམག་མི་དང་རྒྱ་གར་གྱི་ས་སྲུང་དམག་མིའི་དབར་འཁྲུག་རྩོད་གདོང་ཐུག་བྱུང་བའི་གནས་ཚུལ་ལ་རྒྱུས་ལོན་བྱས་པ་ཞིག་རེད་བཞག་གནད་དོན་དེ་དང་འབྲེལ་ཆགས་ཀྱི་གནས་ཚུལ་འདི་ནས་རྒྱུས་ལོན་བྱུང་བ་ལྟར་ན། སྤྱི་ཚེས་14ཡི་གོང་དུ་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ནང་ཡོད་པའི་རྒྱ་གར་དང་བོད་ཀྱི་ས་མཚམས་སུ། རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་འཁྲུག་རྩོད་གདོང་ཐུག་བྱུང་སྟེ་ཕྱོགས་གཉིས་ཀྱི་དམག་མི་ལ་རྨས་སྐྱོན་ཕོག་ཡོད་པ་དེའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྐད་གྲགས་ཆེན་པོ་ཆགས་ཡོད། དེ་ནི། ཕྱི་ལོ་2020ལོའི་ཟླ་བ་དྲུག་པའི་ནང་ལ་དྭགས་ཕྱོགས་ཀྱི་ས་མཚམས་སུ་ཡང་། དེ་ལྟ་བུའི་ཡུལ་མི་གཉིས་ཀྱི་དམག་མིའི་དབར་དྲག་པོའི་འཁྲུག་འཛིང་བྱུང་སྟེ་རྒྱ་གར་གྱི་དམག་མི་20དང་། རྒྱ་ནག་གི་དམག་མི་43ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་རྗེས། ད་ལན་སླར་ཡང་དམག་འཐབ་འགོ་འཛུགས་བྱས་པ་ཞིག་ཆགས་ཡོད། དེ་ཡང་གསར་འགོད་པའི་དྲི་བའི་ལན་དུ་བོད་མི་མང་གི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་གསུངས་ན། སིམ་ལའི་ཆིངས་ཡིག་གི་གལ་གནད་རང་བཞིན་དང་ལོ་རྒྱུས་ཐོག་ནས་ལྟ་དུས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བ་ཞིག་ཕྱོགས་གཉིས་ཀས་ནམ་ཡང་མཉམ་འཇོག་བྱས་མྱོང་མེད། རྒྱ་གར་བྱང་ཤར་གྱི་མོན་རྟ་དབང་ལ་ནང་པའི་དགོན་པ་ཆེན་པོ་གཉིས་ཡོད་པ་དང་། རྒྱལ་དབང་སྐུ་ཕྲེང་དྲུག་པའི་འཁྲུངས་ཡུལ་ཡང་ཡིན་པས་ས་ཁུལ་དེ་ལ་ཡོད་པའི་ས་མཚམས་དེ་ནི། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཡིན་པ་ལས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་ངོས་འཛིན་བྱས་ནས་ད་བར་མཉམ་དུ་ལོངས་སྤྱོད་མྱོང་ཡོད་པ་མ་རེད། དེ་བཞིན། རྟ་དབང་གི་ཕར་ཕྱོགས་སུ་རྒྱ་ནག་གི་དམག་གི་གྲོང་སྡེ་དང་། གནམ་ཐང་སོགས་འཛུགས་སྐྲུན་བྱས་ཡོད་པ་དང་། གནམ་ཐང་དེའི་ཐོག་ལ་ལོ་རེར་མི་འབོར་ས་ཡ་ཕྱེད་ཀ་ལྷག་ཡོང་བཞིན་ཡོད། རྒྱ་ནག་གི་དམག་འཁོར་ཆེ་ཤོས་བཞི་པ་དེ་ཡོད་སའི་གྲོང་ཁྱེར་ཁྲིན་ཏུའུ་དང་། བོད་ཀྱི་རྒྱལ་ས་ལྷ་སའི་བར། མེ་འཁོར་ཆུ་ཚོད་30ལམ་ཐག་ཡིན་པ་མ་ཟད། ལྷ་ས་ནས་ཀོང་པོའི་བར་དུ་ཡང་མེ་འཁོར་གྱི་ལམ་བཟོས་ཡོད། གོང་ཞུས་ས་མཚམས་དང་འབྲེལ་དམག་གི་འཛུགས་སྐྲུན་དང་མཚོན་ཆ་མཁོ་སྒྲུབ་ཀྱི་བརྒྱུད་ལམ་སོགས། རྒྱ་ནག་གིས་དེ་ལྟ་བུའི་དམག་གི་མཐུན་རྐྱེན་བཟོས་པ་རྒྱ་གར་དང་བསྡུར་ན། རྒྱ་ནག་གིས་ཡག་ག་བཟོས་ཡོད། དེར་བརྟེན། རྒྱ་གར་ནས་ཀྱང་ས་མཚམས་སུ་དམག་སྒར་དང་ལམ་སོགས་ཡར་རྒྱས་གཏོང་དགོས་ངེས་རེད། ལྷག་པར་དུ་རྒྱ་ནག་གི་ངོས་ནས་ཨ་རུ་ན་ཅལ་དེ་ཧ་ཅང་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། དཔེར་ན། དེ་སྔ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷ་སར་ཡོང་པའི་སྐབས་སུ་ཐེངས་དང་པོ་འབབ་ས་དེ་ཀོང་པོ་ཆགས་ཡོད། ཀོང་པོ་ནས་མོན་རྟ་དབང་བར་ཀི་ལོ་མི་ཊར་དེ་སྤྱི་ལེ་གྲུ་བཞི་མ་50ལས་ལྷག་ཡོད་པ་མ་རེད། རྒྱ་ནག་གི་དམག་མི་དང་པོ་བོད་ལ་ཡོང་དུས་བོད་ལ་རོགས་རམ་བྱེད་ཀྱི་ཡིན་ཟེར་ནས་ལམ་ཁ་བཟོ་བ་སོགས་ཀྱི་མཐུན་རྐྱེན་བསྒྲུབས་ཡོད། རྗེས་སུ་མཐུན་རྐྱེན་ཡིན་ཟེར་བ་དེ་ཚོ་བོད་ལ་བཙན་འཛུལ་བྱེད་བྱེད་ཀྱི་ལག་ཆར་བེད་སྤྱོད་བཏང་ཡོད། དེ་བཞིན་དུ། བོད་ནང་རྒྱ་ནག་གི་ལམ་ཁ་མང་པོ་བཟོས་ཡོད་པས་དེ་ཚོ་ཚང་མ་མ་འོངས་པར་རྒྱ་གར་ལ་ཉེན་ཁ་ཆགས་ཡོད། རྒྱ་ནག་གིས་བོད་ནང་གཏེར་ཁ་སྔོག་འདོན་བྱས་པ་མ་ཟད། རྒྱ་ནག་གི་ཁ་པར་དང་རླངས་འཁོར་གྱི་གློག་རྫས་བཟོ་བྱེད་ཀྱི་རྒྱུ་ཆའི་གཏེར་དངོས་བརྒྱ་ཆ་70བོད་ནང་ནས་བཏོན་གྱི་ཡོད། ཀོང་པོའི་ནང་དུ་ཡང་ཟངས་ཀྱི་གཏེར་ཁ་འདོན་གྱི་ཡོད། རྒྱ་གར་གྱིས་རྒྱ་ནག་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་མི་རུང་། རྒྱ་ནག་ལ་ཁ་གཏད་གཅོག་དགོས། ཁ་གཏད་གཅོག་ཡའི་ཆེད་དུ་སིམ་ལའི་ཆིངས་ཡིག་ལ་ངོས་འཛིན་ཡག་པོ་བྱས་ནས་རྒྱ་གར་དང་བོད་ཀྱི་ས་མཚམས་ཤིག་ཁ་གསལ་པོ་བཟོ་དགོས། དེ་བཞིན་ཕྱི་ལོ་1914ལོར་བོད་ཀྱི་བློན་ཆེན་བཤད་སྒྲ་བ་སོགས་སིམ་ལར་ཕྱིན་ནས་རྒྱ་གར་དབྱིན་ཇི་གཞུང་དང་གྲོས་མོལ་གྱིས་ཕྱོགས་གཉིས་ཀྱི་ས་མཚམས་གཏན་འབེབས་བྱས་ཡོད་པ་དང་། དེར་བརྟེན་རྟ་དབང་ནི་རྒྱ་གར་དབྱིན་ཇི་གཞུང་གི་ས་ཆ་ཞིག་ལ་ངོས་འཛིན་དང་ཁས་ལེན་བྱས་ཡོད་པས། རྒྱ་གར་གཞུང་གིས་ཆིངས་ཡིག་དེ་གཞུང་འབྲེལ་གྱི་ངོས་ལེན་གཙང་མ་མ་བྱས་ཚེ། རྒྱ་ནག་གིས་རྟ་དབང་ནི་བོད་ཀྱི་ལྷོ་ཕྱོགས་ས་ཆ་ཞིག་རེད་ཅེས་མུ་མཐུད་ནས་བཤད་ཡོང་གི་རེད། རྒྱ་ནག་གིས་དང་པོར་ཧི་མ་ལ་ཡ་ལ་བཙན་འཛུལ་བྱེད་དགོས་དོན་དེ། རྒྱ་ནག་གིས་ཨེ་ཤི་ཡ་སྤྱི་ལ་དབང་བསྒྱུར་བྱེད་པའི་སྔོན་འགྲོ་ལྟ་བུ་ཡིན་པ་དང་། དེ་ཡང་ཐོག་མར་ཧི་མ་ལ་ཡ་རྒྱ་ནག་གི་ལག་པ་ལ་རག་ཐབས་ཆེད་དུ་རྒྱ་གར་ལ་ཞེད་སྣང་སྐུལ་གྱི་ཡོད་རེད། རྒྱ་ནག་གིས་ཨ་རུ་ན་ཅལ་བཙན་འཛུལ་བྱེད་དགོས་དོན་ནི། ཡུལ་ལུང་དེ་བོད་ཀྱི་ལྷོ་ཕྱོགས་ས་ཆ་ཞིག་རེད་ཟེར་གྱི་ཡོད་པ་དེ་ལ་ཐུག་ཡོད། རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་མཛུབ་མོ་ལྔ་ཡི་འཆར་གཞི་ཟེར་བ་དེས་བོད་དང་འབྲུག་ཨ་རུ་ན་ཅལ། སི་ཀིམ། བལ་ཡུལ་བཅས་ཀྱི་ལུང་པ་ལྔ་པོ་དེ་རྒྱ་ནག་གི་ཁོངས་སུ་བཅུག་རྒྱུའི་འཆར་གཞི་ཞིག་རེད། སིམ་ལའི་ཆིངས་ཡིག་དེ་རྒྱ་གར་གྱི་གཞུང་འབྲེལ་ཐོག་ནས་ངོས་ལེན་བྱེད་དགོས། བོད་པའི་ངོས་ནས་དེ་ག་རང་ངོས་ལེན་བྱེད་ཀྱི་ཡོད། རྒྱ་གར་གྱིས་རྒྱ་ནག་ལ་གདོང་ལེན་བྱ་ཆེད་དུ་བོད་དང་རྒྱ་གར་བར་གྱི་ས་མཚམས་ཟེར་དགོས། རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་ན་འགྲིག་ཐབས་མེད་པ་རེད་ཅེས་དྲི་བ་ལན་འདེབས་གནང་འདུག་གཤམ་ལ་བོད་ཀྱི་བང་ཆེན་གསར་ཁང་ནས་སྤེལ་བ་བང་ཆེན་རྩོམ་སྒྲིག་པ་དང་བོད་མི་མང་མདོ་སྟོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་ནས། རྒྱ་གཞུང་དང་རྒྱ་མི་རིགས་གཉིས་ཆ་བོད་པའི་དགྲ་བོ་ཡིན་པའི་བསམ་བློ་སླར་གསོ་དགོས་སྐོར་གྱི་རྩོམ་ཡིག་སྤེལ་བ་སྒྲོག་སྦྱང་བརྒྱུད་པར་ཞུ་རྒྱུ་ཡིན། འཐབ་རྩོད་ཀྱི་བསམ་བློ་སླར་གསོ་ཞེས་པ་དེ་སྙན་སྒྲོན་ཞུ་གི་ཡིན། འཐབ་རྩོད་ཀྱི་བསམ་བློ་སླར་གསོ། ད་ལྟའི་ཆར་བཙན་བྱོལ་བོད་མི་རྣམས་ལ་མཚོན་ན་བོད་དོན་འཐབ་རྩོད་ཀྱི་ཐོག་ནས་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་མ་རེད་ལ་འཕྲོད་བསྟེན་སོགས་དེ་བས་ཀྱང་མ་རེད། འདས་པའི་མི་ལོ་20་ལྷག་གི་རིང་བཙན་བྱོལ་བོད་མི་རྣམས་ཀྱི་བསམ་བློའི་ནང་རྒྱ་གཞུང་ལ་འཁོན་འཛིན་གྱི་བསམ་བློ་དང་བོད་ལ་རྒྱལ་ཁབ་དང་རང་དབང་མེད་པའི་དཀའ་ངལ་ལ་ཁ་ཞེ་གཉིས་མེད་ཀྱི་སེམས་ཚོར་ཡོད་མཁན་ཧ་ཅང་དཀོན་དུ་འགྲོ་བཞིན་ཡོད། འདས་པའི་མི་ལོ་20་ལྷག་གི་སྔོན་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་ལ་མི་མང་གི་ངོས་ནས་གདེང་འཇོག་ཆེན་པོ་བྱས་པ་དང་། དེ་ལ་བརྟེན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ལས་འགུལ་ཚོགས་པ་ཁག་ལ་མཚན་མཐོང་དང་གཟི་བརྗིད་ཆེན་པོ་ཡོད། སྤྱི་ཚོགས་ནང་གདེང་འཇོག་དང་ངོས་འཛིན་ཡོད་པའི་སྐབས་སུ་ལས་འགུལ་སྤེལ་མཁན་དག་གིས་བློས་གཏོང་ལ་གཟི་བརྗིད་ཡོད་པས་རང་ཉིད་ཀྱི་དུས་ཚོད་དང་འགྲོ་སོང་དེ་བས་ཀྱང་ཟས་བཅད་ངོ་རྒོལ་སོགས་སུ་ཞུགས་ནས་ལུས་སྲོག་བློས་བཏང་བར་སྤྱི་ཚོགས་ཀྱི་ངོས་ནས་རིན་ཐང་ཆེན་པོ་བརྩི། དཔེར་ན། ཕྱི་ལོ་1998་ལོར་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་བོད་རྒྱལ་ཁབ་སླར་གསོའི་ཆེད་རང་ལུས་མེར་སྲེག་བཏང་ནས་ཁོང་གི་སྐུ་ཕུང་རྡ་ས་གཙུག་ལག་ཁང་གི་མདུན་ཐང་དུ་གདན་འདྲེན་ཞུས་སོང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་བརྟན་ནོར་བུས། ད་རིང་བཀའ་བློན་དང་སྤྱི་འཐུས་དེ་ཚོ་སྐྱག་པ་ཟ་བར་སོང་བ་རེད་དམ། ཞེས་སོགས་གཤེ་གཤེ་ཧ་ཅང་ཚ་ནན་བཏང་སོང་ལ། རྡ་སྟེང་གི་དུར་ཁྲོད་དུ་སྐུ་ཕུང་ཞུགས་འབུལ་བྱེད་མཁན་མི་མང་ཧ་ཅང་ཕོན་ཆེ་འཛོམས་འདུག་པ་མ་ཟད། རང་ལུས་ཤེལ་ལྕགས་ཀྱིས་བཤིག་ནས་བོད་རང་བཙན་བྲིས་མཁན་དང་དྲན་མེད་དུ་འགྱེལ་འགྲོ་མཁན་མང་པོ་འདུག་དེའི་རྗེས་སུ་སྐབས་13་པའི་སྤྱི་འཐུས་ཀྱི་འོས་འདེམས་ཁྲོད། གཞོན་ནུའི་ཚོགས་གཙོ་དང་ཚོགས་གཞོན་སོགས་འོས་གྲངས་མཐོ་ཤོས་གྲས་སུ་ཕེབས་འདུག་ཀྱང་ཁོང་རྣམ་པས་རང་ངོས་ནས་ཕྱིར་འཐེན་གནང་སོང་བས་གཞོན་ནུའི་དབུས་རྒྱུན་ལས་ཐོག་སྤྱི་འཐུས་སུ་མི་བཞེངས་རྒྱུའི་ལམ་སྲོལ་ཡང་དུས་དེ་ནས་ཚུགས་པ་ཞིག་ཡིན་ས་རེད། སྐབས་དེ་དུས་མི་མང་གི་ངོས་ནས་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་བརྩི་མཐོང་ཆེ་བས་ག་རེ་བཤད་ཀྱང་གནད་འགག་དང་ག་རེ་བྱས་ཀྱང་རྩ་དོན་དུ་ངོས་འཛིན་བྱེད་བཞིན་འདུག་ཕྱི་ལོ་2002་ལོར་བོད་རྒྱའི་བར་འབྲེལ་བ་ཡིན་ལ་མིན་ལ་ཞིག་མཐུད་ནས་བཟུང་རྒྱ་གཞུང་ལ་ངོ་རྒོལ་བྱས་ན་བོད་རྒྱ་ཞི་མོལ་གྱི་ཁོར་ཡུག་ལ་གནོད་ཅེས་བཙན་བྱོལ་བོད་གཞུང་གིས་མི་མང་ལ་ངོ་རྒོལ་མི་བྱེད་པའི་བཀའ་ཁྱབ་བཏང་བ་དང་། རྒྱུན་འཁྱོངས་གསུམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་མཉམ་གནས་དགོས་པའི་སློབ་གསོའི་དྲིལ་བསྒྲགས་སྤེལ་བས་བོད་པའི་སྤྱི་ཚོགས་ནང་རྒྱ་གཞུང་ལས་རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་རྣམས་སྡུག་ཅག་ཡིན་ཚུལ་བརྗོད་མཁན་བྱུང་བ་མ་ཟད། བཀའ་བློན་ཁྲི་པས་བོད་རང་བཙན་གྱི་ལངས་ཕྱོགས་འཛིན་མཁན་དག་ནི་དོལ་རྒྱལ་བསྟེན་མཁན་དང་རྒྱ་དམར་གཞུང་ལས་ཀྱང་སྡུག་པའི་དྲིལ་བསྒྲགས་བྱས་པ་སོགས་ཀྱིས་བོད་པའི་སྤྱི་ཚོགས་ནང་བོད་རང་བཙན་དང་དབུ་མའི་ལམ་གྱི་རྩོད་པ་ཟེར་བ་ཞིག་ཀྱང་བར་སྐབས་ཤིག་ལ་ཚ་ཚ་འུར་འུར་ཆགས་པ་རེད། རྩོད་པ་དེ་ཡང་རིམ་པས་སུ་མཁས་མིན་དང་སུ་ཉམས་མྱོང་ཆེ་མིན། སུ་དད་ཞེན་ཅན་ཡིན་མིན་དང་སུ་རྒྱལ་ཞེན་ཅན་ཡིན་མིན་སོགས་ཁ་སྣའི་བར་གྱི་རྩོད་པ་ཆུང་ཙག་ཏུ་གྱུར་ནས་འཐབ་རྩོད་ཀྱི་གདོང་རིས་ངོ་མ་དེ་ནག་ནོག་ཏུ་གྱུར་སོང་། ད་ལྟའི་ཆར་ངའི་ཕྱོགས་ཁ་དང་ཁོའི་ཕྱོགས་ཁ་ཅེས་འཐེན་འཁྱེར་གྱི་རྣམ་པ་ནི་མི་མང་གིས་བདམས་པའི་སྲིད་སྐྱོང་དང་སྤྱི་འཐུས་ལྷན་ཚོགས་ནང་མངོན་གསལ་དོད་པོ་ཡོད་པ་མ་ཟད། གཞུང་ཞབས་ཀྱི་ལས་བྱེད་པའི་ནང་དུ་ཡང་འཐེན་འཁྱེར་གྱི་ལངས་ཕྱོགས་མངོན་གསལ་དོད་པོས་སྟོན་མཁན་མཐོང་རྒྱུ་ཡོད། ད་དུང་། བཀའ་ཟུར་དང་ཁྲིམས་ཟུར། གཞུང་ཞབས་ཟུར་པ་དང་སྤྱི་ཟུར་སོགས་ཟུར་པའི་མིང་ཐོག་ནས་ཕྱོགས་ཁ་འཐེན་འཁྱེར་ནང་ཞུགས་ནས་མངོན་གསལ་དོད་པོས་ཁ་གཏད་གཅོག་རེས་བྱེད་ཡོང་བའི་སྐབས་སུ། རང་བཙན་དང་དབུ་མའི་ལམ་གྱི་རྩོད་པ་ཟེར་བ་དེ་ཡང་ཕལ་ཆེར་མིང་གི་ལྷག་མ་ཙམ་དུ་གྱུར་སོང་། རྒྱ་གཞུང་དང་འབྲེལ་བ་བྱུང་ནས་བཟུང་བོད་དོན་བདེན་མཐའ་གསལ་རྒྱུར་བཟང་ཕྱོགས་ནས་ཤུགས་རྐྱེན་གང་ཡང་ཐེབས་མེད་ཀྱང་། བཙན་བྱོལ་བོད་མི་ནང་ཁུལ་དུ་འཁྲུག་ཆ་དོད་པོ་ཆགས་ནས་རྒྱ་གཞུང་ལ་ཁེ་ཕན་ཆེན་པོ་ཐོབ་ཡོང་ངེས་སྙམ། མདོར་ན། བོད་དོན་བདེན་མཐའ་གསལ་དགོས་ན་ཨ་རི་སོགས་སྟོབས་ཆེན་རྒྱལ་ཁབ་ཁག་གི་རྒྱབ་སྐྱོར་ཁོ་ན་ལ་རག་ལས་མེད་པ་དང་། རྒྱ་ནག་ནང་གི་རྩོད་རྙོག་ལ་བརྟེན་ནས་བོད་དོན་རང་བཞིན་གྱིས་ཐག་ཆོད་འགྲོ་བ་ཞིག་ཀྱང་གཏན་ནས་མིན། གཙོ་ཆེ་ཤོས་བོད་པ་ལ་བོད་དོན་འཐབ་རྩོད་ཀྱི་སེམས་ཤུགས་ཡོད་དགོས་པ་དང་། བོད་རྒྱལ་ཁབ་སླར་གསོ་དང་ཆབ་སྲིད་ཀྱི་རང་དབང་གང་ཡང་མེད་ན། ཆོས་དང་རིག་གནས་སྲུང་སྐྱོབ་བྱེད་པའི་ཁོར་ཡུག་ཅིག་ཀྱང་གཏན་ནས་རྙེད་མི་སྲིད་པས། མ་འོངས་པར་ན་གཞོན་རྣམས་རྒྱ་གཞུང་ལ་འཁོན་འཛིན་ཡོད་པ་ཙམ་དུ་མ་ཟད། རྒྱ་མི་རིགས་ཀྱང་བོད་པ་དངོས་སུ་གསོད་མཁན་གྱི་ལག་དམར་བའི་རྒྱུད་པ་ཡིན་པས། དོན་དངོས་དེ་གསལ་བཤད་བྱེད་དགོས་པ་དང་། དེའི་བསམ་བློ་ཡང་བསྐྲུན་དགོས། བཙན་བྱོལ་བོད་མིར་རྒྱ་མི་རིགས་གྲོགས་པོ་ཡིན་པའི་བསམ་བློ་བསྐྲུན་པ་ནི་འཐབ་རྩོད་ཀྱི་ཐོག་ནས་ཉེན་ཁ་ཆེན་པོ་ཡིན་པས། རྒྱ་གཞུང་དང་རྒྱ་མི་རིགས་བོད་པའི་དགྲ་བོ་ཡིན་པ་བཅས་བོད་མི་རྣམས་ལ་འཐབ་རྩོད་ཀྱི་བསམ་བློ་སླར་གསོ་དགོས་པ་དེ་ཁ་ཚ་དགོས་གཏུག་ཏུ་གྱུར་ཡོད། ལས་རིམ་ཚན་པ་གཉིས་ངོ་སྤྲོད་ཞུས་ཟིན་པ་ཡིན། གསལ་བསྒྲགས་ཞུ་ཡ་གཅིག་ལ། ཡོངས་ལ་ཉེ་བ་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་བརྙན་འཕྲིན་ལེ་ཚན་ཨང་197་དང་198་པ་གཉིས་ནི། བཙན་བྱོལ་སྤྱི་ཚོགས་ནང་གི་ཉམས་མྱོང་རྒན་པོ་ཞིག་གིས་ལོ་མང་པོའི་རིང་བཙན་བྱོལ་ནང་བློ་ཕམ་དང་འུ་ཐུག་པའི་དཀའ་ངལ། མི་གསོད་ཁྲག་སྦྱོར། སྒེར་གཅོད་དང་ཁ་འཐོར། དགྲ་དགའ་གཉེན་སྡུག་གི་ལས་ངན་ཇི་སྙེད་ཅིག་མགོ་ནས་མར་བརྩམས་གནང་བའི་སྐོར་ལས་རིམ་གཉིས་བརྒྱུད་ནས་སྤེལ་རྒྱུ་ཡིན་པས། གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས། ཐེངས་འདིའི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།